ད་ང་ཚོའི་ཀུན་གླེང་གི་བགྲོ་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདི་ནང་ལ་བོད་གངས་ཅན་གྱི་ཕྱི་རོལ་དུ་བོད་ཀྱི་རིག་གཞུང་ད་ཐུན་མོང་མ་ཡིན་པའི་ཆོས་དང་ཨ་ནི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་ཐབས་སུ་དམིགས་བྱས། ཨ་ནི་བོད་ཀྱི་རིག་གཞུང་གི་ད་དུས་སྟོན་སྣ་ཚོགས་ཤིག་འདུག་སྤེལ་གྱི་ཡོད་པ་ནས། མཇུག་ཤོས་དེ་ཉེ་ཆར་གཟའ་འཁོར་སྔོན་མའི་མཇུག་ལ་ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་ཁོ་ནེ་ཊི་ཀཊ་ནང་ལ་གནང་ཡོད་པ་དེའི་སྐོར་དང་། ད་འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་ཐོག་ལ་འདུག་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་ཀུན་གླེང་གི་སྐུ་མགྲོན་དུ་འདི་ག་བོད་སྐད་སྡེ་ཚན་གྱི་ཆེད་གཉེར་གསར་འགོད་པ་རྒྱལ་མཚན་ཚེ་རིང་ལགས་ཨ་ནི་ང་ཚོའི་ལས་ཁུངས་ཨ་མའི་ནང་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྲོང་ཁྱེར་ནིའུ་ཡོག་ནས་ད་དུས་སྟོན་དེའི་སྐབས་སུ་ཨ་ནི་ད་དང་བླངས་ཀྱི་འགན་འཁུར་གཙོ་བཞེས་གནང་མཁན་ཨ་ནི་ཤར་པ་བསོད་ནམས་ལགས་གྲོང་ཁྱེར་ནིའུ་ཡོག་གི་ང་ཚོའི་ཡན་ལག་ལས་ཁུངས་ནང་ལ་ཡ་འདུག་སེ་གདན་འདྲེན་ཞུས་ཡོད། ད་རྣམ་པ་གཉིས་ཀ་ལོ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་ནས་ད་རྣམ་པ་ཚོས་མཁྱེན་གསལ་ལྟར་རེད། གང་ལྟར་རྒྱ་ནག་གིས་ད་བོད་དབང་བསྒྱུར་དང་བཙན་བཟུང་བྱས་རྗེས་ལོ་50་ཕྱིན་པའི་དེའི་རིང་ལ་ཨ་ནི་ད་བོད་ཀྱི་ནང་ལ་ཅིག་རིག་གནས་གསར་བརྗེའི་སྐབས་གཙོ་བོར་གྱུར་པའི་ཨ་ནི་བོད་གངས་ཅན་གྱི་ད་ནང་ཆོས་དང་འབྲེལ་བའི་ཨ་ནི་རྩ་ཆེའི་རིག་གཞུང་དེ་ཚོ་རྩ་བརླག་ཏུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ལ་སོང་ཙང་། ཨ་ནི་བོད་ཕྱི་ནང་གཉིས་སུ་འཁོད་པའི་ཨ་ནི་ཁ་བ་གངས་ཅན་པ་རྣམས་ཀྱིས་ཨ་ནི་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་ཐབས་ཀྱི་འབད་རྩོལ་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པ་དང་ཕྱོགས་མཚུངས། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ད་སྒེར་པ་དང་ཚོགས་པ་གཉིས་ཐད་ནས་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པའི་ཨ་ནི་ཕན་ཐོགས་ཀྱི་ཆེད་དུ་ཨ་ནི་ལས་རིགས་འདྲ་མིན་ཞིག་འདུག་སེ་ཡང་སྤེལ་གྱི་ཡོད་རེད། བྱས་ཙང་དེའི་སྐོར་དེ་ད་ལྟ་ཉེ་ཆར་ཨ་ནི་གཟའ་འཁོར་སྔོན་མའི་མཇུག་ལ་ཁོ་ནེ་ཊི་ཀཊ་མངའ་སྡེ་ནང་ལ་ཨ་ནི་བོད་ཀྱི་རིག་གཞུང་གི་དུས་སྟོན་ཞིག་འདུག་སེ་གནང་ཡོད་པ་སོང་ཙང་། དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་ཐོག་ལ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ངས་ཐོག་མར་ཡང་རྒྱལ་མཚན་ལགས་ལ་ཡང་བཀའ་འདྲི་ཞུ་ཡ་གཅིག་ལ། ད་ད་ལྟའི་འདི་ད་ལྟ་ཁོ་ནེ་ཊི་ཀཊ་ཚུགས་པའི་བོད་ཀྱི་དུས་སྟོན་དེ་གོ་སྒྲིག་བྱེད་མཁན་དེ་བོད་པ་ཡིན་པ་ཡིན་ན་ཡང་། ཕྱི་རྒྱལ་གྱི་རོགས་ཚོགས་དེ་འདྲ་ཡིན་པ་ཡིན་ན་ཡང་། སྒེར་པ་ཡིན་པ་ཡིན་ན། དེ་འདྲ་སུས་གནང་པ་ཡིན་ན། གལ་ཏེ་ཕྱི་རྒྱལ་གྱིས་གནང་པ་ཡིན་ན་ཡང་ཁོ་རང་ཚོས་དེ་བྱེད་དགོས་ཡ་དམིགས་ཡུལ་རེད་བ། དེ་རྒྱུ་མཚན་རེད་བ། དེ་ག་རེ་ཡིན་པ་ཡིན་ན་ལགས། དེ་འདུག་སེ་བྱས་ཙང་ལ། ད་སྤྱིར་བཏང་ད་ང་རང་ཚོ་གོང་ལ་གསུངས་པ་བཞིན་ད་བོད་ལ་ཡ་ད་དུས་འགྱུར་ཐོན་པའི་གཞུག་གུ་ཡ་ད་བོད་མི་མང་པོ་ཞིག་ད་བཙན་བྱོལ་ནང་སླེབས། ད་ག་ནང་བཞིན་ཨ་ནི་བོད་ཀྱི་རིག་གཞུང་ཐོག་ལ་ཡ་ད་དོ་སྣང་བྱེད་མཁན་ཨ་ནི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ལ་ད་གང་ཅི་བོད་ཀྱི་རིག་གཞུང་ཐོག་ལ་དོ་སྣང་བྱེད་མཁན་དང་། ད་བོད་དོན་ཐོག་ལ་སེམས་ཁུར་བྱས་བྱས་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་ག་ནང་བཞིན་ད་ལྟ་གོང་ལ་གསུངས་པ་ནང་བཞིན་ད་མངའ་སྡེ་ཁོ་ནེ་ཊི་ཀཊ་ད་ལྟ་ས་ཆ་ད་གོ་ཤིན་ཟེར་ཏེ་ཡ། ཁོ་རང་ཨ་མི་རི་ཀ་ཅིག་རེད་ཤག་ཨ་མི་རི་ཀ་ད་བོད་མི་ཞིག་འདུག་ཁོ་རང་གིས་ད་མ་སྐུལ་དང་བླངས་བྱས་བྱས་ད་གང་ཅི་ཁོ་རང་གིས་ཨ་ནི་བོད་ཀྱི་ད་དུས་སྟོན་ཟེར་བྱས་ཅིག་འགོ་བཙུགས་བྱས། ད་ད་རེས་ཀྱི་ཕལ་ཆེར་ལོ་ལྔ་པ་འགྲོ་གི་ཡོད་འདྲ། བྱས་ཙང་ཁོ་རང་གིས་འདི་འགོ་བཙུགས་བྱས་འདི་དུས་སྟོན་འདི་དཔེ་གྲ་རྒྱས་པོ་ཡག་པོ་ཞེ་པོ་ཅིག་འདུག་དེ་ནས་སྐབས་དུས་ཙམ་པ་ངས་ད་ང་ཕ་གིའི་ས་གནས་ཕ་གིར་ཡོད་རེད། བྱས་ཙང་ངས་ཁོ་རང་ལ་ཡ་འདི་བཀའ་འདྲི་ཞུས་བྱས། ཁྱེད་རང་འདི་མི་སྒེར་གཅིག་གིས་འདི་འདྲ་ཅིག་གོ་སྒྲིག་གནང་དགོས་རྒྱུ་མཚན་ག་རེ་ཡིན་ནམ་ཞེས་ཞུས་པས། ཁོ་རང་གིས་འདི་འདྲ་ཞིག་གསུངས་གི་འདུག་ལགས། ལགས་སེ། About the Tibetan culture when I was 10 years old. ལོ་15་ཙམ་གྱི་གོང་ལ་བོད་ལ་ཕྱིན་ཡིན། འདི་འདྲ་ཡིན་དུས་རྒྱ་མིས་བོད་ཀྱི་ལུང་པ་བཙན་བཟུང་བྱས་པ་ནས་བོད་ནང་གི་གནས་སྟངས་དང་དྲག་གནོན་ཐོག་ཤེས་རྟོགས་ཡོད། Tibet's culture is on the verge of becoming extinct. བོད་ཀྱི་རིག་གཞུང་རྩ་སྟོངས་འགྲོ་བའི་མཚམས་ལ་སླེབས་ཡོད་པས། དུས་སྟོན་འདིས་བཙན་བྱོལ་བོད་མི་རྣམས་ཀྱིས་རང་གི་རིག་གཞུང་ལ་སྤྲོ་བ་བྱེད་རྒྱུ་དང་མི་ཉམས་རྒྱུན་འཛིན་བྱེད་པའི་ཐབས་ལམ་ཅིག་ཡིན། ཨ་ནི་བྱ་ཆུ་ལགས། ད་ལྟ་གོང་ལ་གསན་པ་ནང་བཞིན་ད་ག་རེད། ངས་ཁོ་རང་ལ་ཡ་ཨ་ནི་ཁྱེད་རང་འདི་འདྲ་དང་པོ་ག་འདྲས་དེ་བོད་པ་ཡ་འདི་དོ་སྣང་དེ་ག་འདྲས་སླེབས་སོང་བྱས་པ་ན། དང་པོ་ཁོ་རང་གིས་འདི་ཁོ་རང་གི་ལོ་རྒྱུས་དེ་སྙན་པོ་ཞེ་པོ་ཅིག་འདུག་འདི་ཟེར་གི་འདུག་ཁོ་རང་དང་པོ་ད་ཆུང་ཆུང་སྐབས་ལ་ཡ་ད་རྨ་བྱ་ད་ཅིག་ཁ་གྲག་ཐུག་ཐུག་ལ་ཡ་ཨ་ནི་བུདྡྷ་ཟེར། ཁོ་རང་སྐད་ཆ་དང་པོ་བཤད་ཡ་དེ་བུདྡྷ་ཟེར་ཅིག་ལབ་རེད། ད་སངས་རྒྱས་བཅོམ་ལྡན་འདས་ཞུ་བ་ར། བུདྡྷ་ཟེར་ཙམ་པ་ཡ་ཁོ་རང་པཱ་ལགས་ཨ་མ་ལགས་གང་ག་ལོ་ཅིག་ཧང་རེ་སངས་ཅིག་ག་རེ་ད་སྤུ་གུ་དེ་ག་རེ་ཟེར་གི་རེད་ཟེར་ཅིག་ཁོ་རང་ཡ་མ་ཞེ་པོ་མཚན་བཞག་སོང་རེད། ཨ་ནི་ཡ་མཚན། ད་ཁོ་རང་ཅིག་བུདྡྷ་ལ་ད་འདི་ནས་ལོ་10་ཙམ་སླེབས་དུས་ཙམ་པ་ཡ་ཨ་ནི་ད་སློབ་གྲྭར་དུས་ཙམ་པ་ཡ་སློབ་གྲྭའི་ནང་ལ་ཡ་ཁོ་རང་འདི་ད་ང་རང་ཚོ་ཨ་མི་རི་ཀའི་ད་ཡུལ་ད་ཨ་མི་རི་ཀ་ད་ཨིན་ཌི་ཡན་ཞུ་བ་ར། དེ་འདྲས་ཀྱི་ད་སྐོར་གྱི་སློབ་དེབ་ཅིག་བལྟས་པ་ཡིན་ས། སློབ་དེབ་དུས་ཙམ་པ་ཡ་ཨ་ནི་སློབ་དེབ་ནང་ལ་ཡ་བོད་ཀྱི་འབྲོག་པའི་གི་དེ་གནས་ཚུལ་འདི་བཀོད་བཞག་ས། ད་བོད་ཀྱི་འབྲོག་པའི་གནས་ཚུལ་དེ་ལྟ་དུས་ཙམ་པ་ཡ་དམིགས་བསལ་གྱི་ཅིག་ཚོར་བ་རེ་ཁོ་རང་སྔོན་མ་ད་ཅིག་བོད་དུ་བ་ཅིག་སྐྱེས་པའི་བཟོ་འདྲ་ཅིག་ད་ཅིག་དམིགས་བསལ་གྱི་ཚོར་བ་དྲག་པོ་ཞེ་པོ་བྱུང་ཟེར་ཅིག་དགའ་ཚོར་ཆེན་པོ་ཅིག་བོད་ཀྱི་འབྲོག་པའི་གནས་ཚུལ་ཙམ་པ་ཅིག་སྙན་པོ་རེ་ཞེ་པོ་ཞིག་འདུག་ཨ་ནི་དུས་ཚོད་ཡོལ་རེ་ཞིག་ནས། ཁོ་རང་དུས་ཚོད་ཡོལ་རེ་ཞིག་ནས་ད་གང་ཅི་བོད་ཀྱི་འབྲོག་པའི་གནས་ཚུལ་འདི་བོད་ཀྱི་སྐོར་ལ་ཡ་གནས་ཚུལ་འདི་བལྟས། ཨ་ནི་འདི་བོད་དང་འབྲེལ་བའི་གནས་ཚུལ་ག་རེ་ཡིན་ནའི་ལས་ཁོ་ད་ཅིག་དཔེ་མཛོད་ཁང་དུ་པཱ་ལགས་ཅིག་ག་དུས་ཡིན་ནའི་དཔེ་མཛོད་ཁང་ཞིག་ཅིག་ཁོ་རང་ཚོ་འདི་པཱ་ལགས་ཨ་མ་ལགས་ཚོས་ད་ག་རེ་ཁྱེད་རང་འདི་སློབ་སྦྱོང་འདི་གཞན་དག་འདི་མ་བལྟས་བྱས་བོད་སྐོར་ལ་ཞིབ་ཞིབ་བལྟས་ག་འདྲ་ཡིན་ན་ཟེར་བྱས་ཁོ་རང་ཡང་བསམ་ཚུལ་འདི་བཤད་མཁན་ཅིག་བྱུང་གསུང་གི་འདུག་ཁོ་རང་འདི་ད་ད་ལྟའི་ག་རེ་ཟེར་ད་བོད་དོན་ཐོག་ལ་ཡིན་གཅིག་མིན་གཅིག་འདི་འདྲའི་ལས་འགུལ་སྤེལ་དགོས་འདི་ད་སེམས་འགུལ་ཞིག་ཐེབས་ཤོར་བ། ལགས་རེད། འདི་འདུག་ཟེར་བྱས་བྱུང་ལགས་ཟེར། ཨ་ནི་ཁོ་རང་འདི་ནས་ད་བོད་ཐོག་ལ་དབྱིངས་ཞིབ་ཞིག་སླེབས་ར། ད་སློབ་དེབ་དེ་ཚོ་བལྟས་བལྟས་བལྟས་སོང་བ་ད་བོད་ཐོག་ལ་ཅིག་ག་ཚོད་བརྩེ་བ་དང་ཅིག་བོད་ཐོག་ལ་ཅིག་ཞེ་པོ་ཅིག་དབྱིངས་སླེབས་བྱས། ཨ་ཞུ་བ་ཁོ་རང་ད་སློབ་གྲྭ་ཡ་འཛིན་གྲྭ་11་12་འགྲོ་དུས་ཙམ་པ་ཡ་ཨ་ནི་ཞོར་ལས་བྱས་བྱས། ཞོར་ལས་བྱས་ཨ་ནི་དངུལ་བསགས། ད་བོད་ལ་མ་ཕྱིན་མ་ད་འགྲིག་མ་སོང་བསམ་བྱས་ཨ་ནི་བོད་ལ་ཡ་ཐེངས་མ་དང་པོ་དེ་ལོ་15འི་གོང་ལ་ཡ་ཕྱིན་པ་ཡིན་ས། ལོ་15འི་གོང་ལ་ཕྱིན་འདུག་ཕ་གིར་བོད་སླེབས་དུས་ཙམ་པ་ཡ་བོད་ས་ཆ་འདུག་སླེབས་དུས་ཙམ་པ་ཡ་སོ་སོ་ཅིག་དམིགས་བསལ་ཅིག་ཚོར་བ་ཅིག་བརྗོད་དཀའ་བ་རེད། ད་གང་ཞེ་པོ་ཅིག་ དེ་སྔ་ད་སོ་སོ་ལུང་པ་དེའི་ནང་ལ་ཡ་སྐྱེས་པ་འདྲ་བོ། ལུང་པ་དེའི་ནང་ལ་ཡ་འཚར་ལོངས་བྱས་པ་ཅིག་ཚོར་བ་སོགས་ཞེ་པོ་བྱུང་ས། ད་ཡིན་ན་འདུག་སེ་ཕར་རིམ་བཞིན་རིམ་བཞིན་འདུག་སེ་བོད་པའི་སྤྱི་ཚོགས་ནང་དུ་ཕར་ཕྱིན་འདུག་ལྟ་དུས་ཙམ་པ་ཡ་ཅིག་སེམས་ཕངས་ཅིག་ལ་ཡ་ག་རེ་བྱུང་སོང་ལབ་ཡིན་ན། ཨ་ནི་བོད་པ་ཚོ་ཡ་སྐབས་དུས་ཙམ་པ་ཅིག་ཁོ་རང་ང་རང་ཚོ་ཨ་མི་རི་ཀ་ཡོད་པའི་གི་ད་ཅིག་རང་དབང་དེ་འདྲ་མི་འདུག་ཨ་ནི་བོད་པའི་གི་རིག་གཞུང་དེ་ཚོ་ད་ང་ཚོའི་ཕྱི་རྒྱལ་རྒྱལ་ཁབ་ནང་ལ་མཐོང་བ་ད་དེ་བར་དུ་ལྟ་དུས་ཙམ་པ་ཅིག་བོད་པའི་རིག་གཞུང་དེ་ཅིག་ཉམས་རྒུད་འགྲོ་ཉེན་རེད་ཅེས་ཁོ་རང་ནས་ཚོར་བ་དྲག་པོ་ཞེ་པོ་བྱུང་། དེ་ནས་ཨ་མི་རི་ཀ་ནས་བོད་ནས་ཚུར་ཨ་མི་རི་ཀ་ཚུར་ཕྱིར་ལོག་བྱས་ཚར་ནས། ད་ཁོ་རང་གི་སེམས་ནང་ཡ་ཚོར་བ་ཅིག་ག་རེ་བྱུང་སོང་ལབ་ན། ད་ངས་ཏན་ཏན་ད་གང་བྱས་བོད་ཀྱི་ཐོག་ལ་ཡ་ལས་ཀ་ཅིག་མ་བྱས་ན་འགྲིག་མ་སོང་བསམ་བྱས། ཨ་ནི་ཁོ་རང་ད་གའོ་ཤུན་སི་ད་ཡི་གེ་མངའ་སྡེ་ཁེ་ནེ་ཊི་ཀཊ་གི་ད་གང་བྱས་རི་རི་ཅིག་གང་དེ་རེ་རེ་གཏོང་རི་ཅིག་ག་ས་ཆ་ས་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ཡ་ཁོ་རང་རང་ག་ད་མ་སྐུལ་དང་བླངས་བྱས་བྱས། ཨ་ནི་ད་ལྟ་བོད་ཀྱི་དུས་སྟོན་ཟེར་མཁན་དེ་ཨ་ནི་ད་ལོ་5་ཙམ་ཞིག་གོང་ལ་ཡ་ཨ་ནི་འགོ་འཛུགས་བྱས་ཤག་འགོ་འཛུགས་བྱས་བྱས་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་དེ་ཡ་ད་ཅིག་བོད་པ་མང་པོ་ཁོ་རང་གི་འགོ་འཛུགས་བྱས་བྱས། དེ་ཡང་བོད་པ་དེ་འདྲ་ལ་ཡང་འབྲེལ་བ་ཞུས་བྱས། ས་གནས་བོད་པ་ད་ཨ་མི་རི་ཀ་ནང་ལ་ཕར་ཚུར་འབྲེལ་བ་བྱས་བྱས་ཅིག་བོད་པའི་གི་ཅིག་ཐང་ག་བྲིས་གནང་མཁན་ཡིན་ནའི་རེད། དེ་འདྲ་ཅིག་ཤིང་བརྐོས་བརྒྱབ་གནང་མཁན་ཡིན་ནའི་རེད། ཡང་ཅིག་བོད་པའི་གི་ཚོང་ཟོག་སྟོན་གནང་མཁན་ཡིན་ནའི་རེད། ད་གང་ཅི་ཅིག་ཡི་ག་ཡ་ཅིག་ཚོང་འདུས་བཟོ་འདྲ་ཅིག་མིན་པ་བྱས། ཡིན་ནའི་ཅིག་བོད་པའི་གི་འདི་བྱས་བྱས་ག་རེ་ཟ་ད་རིག་གཞུང་འགྲེམས་སྟོན་འདྲ་བོ་དེ་བྱས་ད་གང་ཅི་གཙོ་བོ་རེད། ད་ཡིན་ནའི་ནི་བོད་པ་ཚོས་ཅིག་ཅ་ལག་དངོས་ཟོག་འདྲ་བསྣམས་བྱས་འདི་བ་ཅིག་བཙོང་མཁན་འདྲ་མང་པོ་འདུག་ཨང་། དེ་འདྲ་བྱས་བྱས་ད་གང་ཅི་ཁོ་རང་གི་ཕི་ཕ་ཡ་ཅིག་བྱུང་བའི་གི་ཅིག་དངུལ་འདི་བ་ཅིག་ཊི་ཀེ་ཊི་དེ་བཙོང་གནང་གི་འདུག་དེའི་དངུལ་དེ་ཚོ་ཡ་གང་ལོག་ཅིག་མི་སྒེར་གྱིས་བེད་སྤྱོད་བཏང་མ་གནང་བྱས། ང་རང་ཚོ་ཅིག་བོད་པའི་ཅིག་སློབ་གྲྭ་དེ་འདྲ་ལ་ཡ་ཞལ་འདེབས་རྒྱག་གི་ཡོད་པ་དེ་འདྲ་ཅིག་གྲུབ་སྙན་པོ་ཞིག་གསུངས་ཡག་ཞིག་འདུག་ཁོ་རང་གིས། ལགས་སེ། ཨ་ནི་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། བསོད་ནམས་ལགས། ང་འདི་ཞུ་འདོད་བྱུང་། ད་ད་ལྟ་ཁྱེད་རང་ཕ་གིར་ཡང་ད་ཁེ་ནེ་ཊི་ཀཊ་གནང་པའི་ད་བོད་ཀྱི་རིག་གཞུང་གི་དུས་སྟོན་དེའི་ནང་ལ་ཡང་ཕྱག་ལས་གནང་མཁན་གཙོ་བོ་ཡིན་པའི་ཆ་ནས། ཨ་ནི་ཕྱོགས་ཡོངས་ནས་ད་ག་འདྲས་བྱུང་ཡོད་མེད་དེ་དུས་སྟོན་དེའི་སྐོར་འགྲེལ་བཤད་ཅིག་གནང་རོགས་གནང་དང་། ཡིན་ཏེ། དང་པོ་གཤེ་གཤེ་ཆུང་ཆུང་ཞིག་དེ་ཡིན་རོགས། ངས་གཙོ་བོ་རང་ཕྱག་རོགས་གནང་ཞུ་མཁན་དེ་འདྲ་དམིགས་བསལ་གང་ཡང་མེད་རོགས། ཡིན་ནའི་ཁོ་རང་ཚོས་དེ་རོགས་པ་བྱས་དང་གསུངས་པ་དང་ངས་ཀྱི་དང་བླངས་ར་ཞིག་བཏོན་པས། ད་དེ་ལ་ཡང་ངས་ཀྱི། Excuse me. རྒྱུ་མཚན་ར་བ་ཞིག་འདུག་ཟེར་ཅིག་ག་རེ་ཟེར། ད་ང་ཚོ་ཅིག་ང་ཚོའི་ཆོས་ལ་ཡིན་ན་ཡང་ག་རེ་ཟེར་བ་ཅིག་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། དེ་ནང་བཞིན་ད་ང་ཚོ་བོད་པ་ཡིན་ཆགས་པ་ཞིག་གི་ཡ་ཨ་ནི་ཡ་རང་བཙན་འདོད་མཁན་དང་། ཨ་ནི་ད་ནང་བཞིན་ཨ་ནི་རིག་གཞུང་སྐྱོབ་མཁན་རྐྱང་འདོད་མཁན་དང་། ཨ་ནི་རང་བཙན་མ་འདོད་མཁན་དང་དེ་འདྲའི་ཁྱོན་ནས་ཡོད་མ་རེད། བོད་པ་ཡིན་ཆགས་པ་ཞིག་དེ་ཞིག་ལ་ཡ་ཨ་ནི་ད་རྣམ་པ་གཉིས་ཀྱིས་བཀའ་མོལ་གནང་བ་ནང་བཞིན་ད་གོ་སྒྲིག་གནང་མཁན་སུ་རེད། ད་བོད་པ་ཡིན་ནའི་འདྲ། བོད་པ་མིན་ནའི་འདྲ། སུ་ཡིན་ནའི་ཅིག་གིས་གོ་སྒྲིག་ཆེན་པོ་འདི་འདྲ་ཅིག་གནང་བྱས་བོད་དོན་ལ་བོད་པའི་དོན་དག་ལ་ཡ། འདི་བྱེད་དུས་ཙམ་པ་ཡ་ཁོ་རང་ཚོས་ང་ལ་ཡ་རོགས་པ་བྱེད་རོགས་བྱས། འདི་བཀའ་གནང་བ་ད་ག་ངས་ཀྱང་ཡིན་དང་ཡིན། ང་རོགས་པ་ཕུལ་གྱིས། ང་རང་ག་འདྲ་བྱེད་ཐུབ་པ་འདི་བྱེད་ཀྱི་ཡིན། བོད་པ་ཡིན་ཚར་བའི་གཞུག་གུ་ལ་ཡ་འདི་འདྲའི་ཐོག་ལ་ཡ་རོགས་པ་བྱེད་ཐུབ་ཡ་འདི་གོ་སྐབས་ཆེན་པོ་རེ་ཅིག་རེད་བསམ་བྱས། ངས་འདུག་ཕྱག་རོགས་ཞུ་ཡ་གི་ཁས་ལེན་རེ་ཅིག་བྱས་ནས་ཨ་ནི་འདུག་ཕྱག་རོགས་རེ་ཞུས་པ་ཡིན། ལགས་སེ། ཨ་ནི་བསོད་ནམས་ལགས། ད་ལྟ་ད་ཁྱེད་རང་བོད་རིག་གཞུང་འདིའི་དུས་སྟོན་འདིའི་སྐབས་དུས་ད་མཛད་འཆར་ངོ་སྤྲོད་གནང་མཁན་གཙོ་བོ་ཅིག་རེད་ཤག་དེ་ཡིན་དུས་ད་ཁྱེད་རང་ལ་ཡ་ད་ཅིག་བོད་ཀྱི་གནད་དོན་དང་འབྲེལ་བའི་སྐད་ཆ་དྲི་མཁན་ཕྱི་རྒྱལ་བ་མང་པོ་ཡོད་ཀྱི་རེད་བསམ་བྱུང་། ཁོ་ཚོས་ད་བོད་པའི་ཐོག་ལ་ཡ་ཤེས་འདོད་མང་ཤོས་རེད། ད་ག་ནང་བཞིན་ཅིག་ཁོ་རང་ཚོའི་ངོས་ནས་བྱས་ན་ཅིག་ག་རེའི་ཐོག་ལ་ཧ་གོ་འདོད་རབ་ཅིག་མང་ཤོས་བྱས། ཁྱེད་རང་ལ་སྐད་ཆ་མང་ཤོས་ག་རེའི་སྐོར་དྲི་གི་ཡོད་པ་ཡིན་ན། བྱས་འདི་སྐོར་འདི་ཡག་པོ་ཞུས་འདུག་ལེ། ད་བོད་ཀྱི་དུས་སྟོན་འདི་རྒྱུ་མཚན་གལ་ཆེན་པོ་འདི་ད་རྣམ་པ་ཚོ་གིས་བཀའ་མོལ་གནང་བ་ནང་བཞིན་རེད། ཅིག་ཁྲོམ་ས་ར་ཅིག་ཏོག་ཙམ་ཡོད་པ་ར་ཅིག་བྱས། ད་ནང་བཞིན་གཞས་འཁྲབ་མཁན་དང་འཁྲབ་སྟོན་གནང་མཁན་དང་འདི་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་བོད་སྐོར་ལ་ཡ་ཤེས་ཡོན་ཡག་པོ་ཡོད་མཁན་རྣམ་པ་ཚོ་འདི་གསུང་གནང་མཁན་འདི་འདྲ་ཡོད་རེད། དེ་ལ་ཡ་ནི་ངེད་ཀྱིས་ཡ་ནི་འདུག་ངོ་སྤྲོད་ཡ་ར་ཅིག་ཕུལ་དུས་ཙམ་པ་ཡ་རེད། མི་མང་ཚང་མ་ལོ་ལ་ཡ། ཡང་མིན་ན་ཁོ་རང་ཚོ་གི་གསུང་སྒྱུར་ཅིག་ཉན་ན་འགྲིག་གི་རེད། ཡང་མིན་ན་ང་ཚོ་ཚང་མ་སུ་ལ་ཡིན་ནའི་གི་བོད་པ་ཡིན་ཚར་བའི་གཞུག་གུ་ལ་ཡ་བོད་པ་ཚང་མ་སོ་སོ་སོ་སྒྲུང་ཅིག་ཡོད་རེད། རང་བཙན་མེད་པ་དང་རང་བཙན་འདོད་པ་དང་དེ་ལ་ཡ་སྒྲུང་འདི་ཡོད་དུས་ཡོད་རེད་ཟེར་དུས་ཙམ་པ་ཡ་ཨ་ནི་ཁོ་ཚོ་ཡིན་ནའི་གི་སྐད་ཆ་རེ་དྲིས། ང་ཚོ་ལ་ཡིན་ནའི་སྐད་ཆ་དྲིས་ཡ་འདི་སྐད་ཆ་གཙོ་བོ་འདྲ་བོ་ཅིག་ཡ་ཁྱེད་རང་ཚོ་ཡ་འདི་འདྲའི་ཐག་རིང་པོ་ཡོང་བྱས་བཙན་བྱོལ་ལ་ཡ་ཨ་ནི་ཨ་རི་འདྲ་བོ་ལ་ཡ་ཨ་ནི་རིག་གཞུང་ཟིན་ཐུབ་ཡ་འདི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་འདི་ལ་ཡ་དཀའ་ངལ་ག་འདྲ་འདུག་མང་ཆེ་ར་བ་ཅིག་དྲི་བ་རེ་ཅིག་ཨིན་འདྲ་རེ་ཅིག་རེད་ཤག་ཡིན་ནའི་གི་ཅིག་ང་རང་གི་ངོས་ནས་ཡིན་ནའི་ཅིག་ད་ཅིག་མང་ཆེ་ར་བ་ཅིག་འདི་ངོ་སྤྲོད་རེ་ཅིག་ཕུལ་མཁན་རེ་བ་ཡིན་པ་སོང་ཙང་ང་རང་ཧ་གོ་ཡ་ར་བ་ཅིག་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་ཅིག་ཨ་ནི་ཟློས་གར་ཚོགས་པ་ཟུར་པ་འདི་ཚོ་ཡ་ཁོ་རང་ཚོ་ཡ་འདྲ་མི་འདྲ་རེ་ཅིག་ཕེབས་ཡོད་རེད། ཨ་ནི་ཕ་གི་ལ་འཁྲབ་སྟོན་གནང་གི་ཡོད་རེད། ཕ་གི་ལ་འཁྲབ་སྟོན་གནང་ཡ་གཅིག་པུ་ཅིག་མ་ཡིན་པ་ཅིག་ཁོ་རང་ཚོ་ལུང་པ་ག་པར་བཞུགས་མཁན་ཡིན་ན་ཡ་དེ་ལ་ཡ་ཁོ་རང་ཚོ་ཡ་དགེ་རྒན་གནང་གནང་བྱས་ཨ་ནི་འདུག་བྱས་ང་རང་ཚོ་ཡ་རིག་གཞུང་སྲུང་སྐྱོབ་གནང་ཡ་ལ་ཁོ་རང་ཚོ་གི་ཕྱག་རོགས་ཞེ་པོ་ཅིག་གནང་གི་ཡོད་རེད། འདུག་བྱས་ནས་ཨ་ནི་ཕྱི་རྒྱལ་ཚོ་ཡ་དབྱིངས་ཞེ་པོ་ཅིག་དགའ་པོ་ཞེ་དྲག་བྱས་སོང་། ལགས་སེ། ཨ་ནི་བསོད་ནམས་ལགས་ཡང་གོང་དུ་ཁྱེད་རང་བཀའ་འདྲི་ཞུ་ཡ་ཅིག་ལ་ད་ལྟའི་ཁྱེད་རང་གི་ཟློས་གར་ཟུར་པ་འདུག་ཕེབས་བྱས་བྱས་འདི་གསུངས་སོང་། དེ་མ་ཡིན་པའི་ད་བོད་པའི་གཞས་པ་སུ་དང་སུ་ཕེབས་ཡོད་ན་ད་སྙན་གྲགས་ཆེ་རབས་ཅིག་ ཨོ་ད་སྙན་གྲགས་ཆེ་ཙམ་མང་པོ་ཞེ་ཅིག་ཡོད་རེད་ལ། ད་ང་ཚོ་འགོ་འདྲ་ཞིག་བཙུགས་པ་ཡིན་ན་དཔེར་ན་ད་སན་ཧྥ་རན་སི་ཀོ་ཀ་ལི་ཧྥོར་ནི་ཡ་ནས་བཀྲས་ཆུང་ལགས། མི་མང་པོ་ཅིག་གིས་ཁོ་རང་ལ་ཇོ་ལགས་བཀྲས་ཆུང་ཡང་ཟེར་བ་རེད། ད་ཁོ་རང་རྒན་པ་འདྲ་ཞིག་ཆགས་ཙང་། འདི་ནང་བཞིན་ང་ཚོ་ག་རེ་ཟེར་གཞོན་སྐྱེས་ནང་ནས་ཡ་བཙན་བྱོལ་རྒྱ་གར་དང་ཨ་རི་དང་ཡུ་རོབ་གཅིག་པུ་ཅིག་སྐད་གྲགས་མ་ཡིན་པ་བྱས། དཔེ་མ་སྲིད་བོད་ལ་ཡང་སྐད་གྲགས་ཡོད་མཁན་ཕུར་བུ་ཊི་རྣམ་རྒྱལ་ས་མི་ནི་སོ་ཊ་ནས་འདུག་སེ་ཕེབས་རེད། ད་ག་ནང་བཞིན་ཨ་ནི་ང་རང་ཚོ་དེ་ལ་ཡ་ཡོད་མཁན་སྐད་གྲགས་ཆེན་པོ་རེད་ཞུ་ཡོད་ན་བསྟན་འཛིན་འོད་ཟེར་དང་། ད་ག་ནང་བཞིན་ཨ་ནི་ཚེ་རིང་རྡོ་རྗེ་འབའ་བ། ཨ་ནི་ཨོ་སི་ཀྲེ་ལི་ཡ་ཐག་རིང་པོ་དེ་ནས་ཡ་དཔེ་མ་སྲིད་དེ་ནི་ང་ཚོ་ནིའུ་ཡོག་གི་གཡས་གཡོན་དེ་བ་ལ་ཡ་ཧ་གོ་མཁན་ནང་ལ་ཡ་དཔེ་མ་སྲིད་སྐད་གྲགས་ཆེན་པོ་སྔོན་མ་ནས་ཞེ་དྲག་ཕེབས་མ་མྱོང་མཁན་བསྟན་འཛིན་ཆོས་རྒྱལ་ལགས་བྱས། འདི་ནང་བཞིན་ཨ་ནི་ང་ཚོ་དེ་ལ་ཡ་ཡང་ཨ་རི་ལ་བཞུགས་མཁན་ཁོ་རང་པཱ་ལགས་ཡ་བོད་པ་བྱས། ཨ་ནི་ཨ་མ་ལགས་ཡ་འདུག་ཌེན་མཱག་ཌེ་ནིཤ་ནས་ཡིན་པ་ཅིག་སྐལ་བཟང་མ་སི་ཊྲན། ད་ཁོ་རང་ཡ་མིང་འདི་སྐལ་བཟང་མ་སི་ཊྲན་འདི་ཁོ་རང་ཡ་འདུག་གཞས་རེ་ཞིག་བཏང་སོང་བས་མིང་འདི་བེད་སྤྱོད་བཏང་བ་རེད། བཏང་ཤག་ཡིན་ནའི་ཁོ་རང་མོ་རང་མིང་འདི་སྐལ་བཟང་སྒྲོལ་དཀར་རེད།